དེ་ལེ་ཚན་བཞི་བ་དེ་ད་བརྡ་ཡིག་སྐོར་རེད། ད་བརྡ་ཡིག་གི་སྐོར་དེ་སྒྱུ་རྩལ་གྱི་སྒྲ་དེ་གི་ད་དོན་དེ་ལ་བརྡ་སྦྱར་ཡོང་དུས། ད་དེ་བརྡ་སྦྱར་ཡོང་དུས་གཙོ་བོ་ཡུལ་དེ་ག་རེ་རེད་ཟེར་བ། དེ་བཤད་བསྡད་ཡོད་རེད། དེ་ག་རེ་ཟེར་ཡོང་དུས་ཚུར་གྲངས་ཅན་པ་དེ་གི་བརྡ་ཡིག་དེ་རེད་བ། སྤྱི་གཙོ་བོ་དེ་རེད་ཟེར་གི་རེད། བྱེ་བྲག་པ་དེ་གི་སྤྱི་རྫས་གཞན་དེ་རེད་ཟེར་གི་རེད། སྤྱི་རྫས་གཞན་དེ་ལ་ཡང་དེ་ནས་ཐམས་ཅད་ལ་ཁྱབ་པའི་སྤྱི་དང་ཉི་ཚེ་བའི་སྤྱི་གཉིས། ཐམས་ཅད་ལ་ཁྱབ་པའི་སྤྱི་ཟེར་དེ་ག་རེ་ཟེར་ཡོང་དུས་ད་ཡོད་པ་ཉིད་ལྟ་བུ། ད་ཉི་ཚེ་བའི་སྤྱི་ཟེར་དེ་དེ་ལ་ཁྱབ་ཆུང་གི་སྤྱི་དཔེར་ན། བུམ་པ་ཡོད་པ་སོགས་འདྲ་ཅིག་བུམ་པ་ཡོད་པ་ཉིད་ལྟ་བུ། དེ་འདྲ་འདྲ་ཅིག་བཞག་བསྡད་ཡོད་རེད། གང་ལྟར་ནང་པ་སངས་རྒྱས་པ་དེ་གི་ད་བརྡ་ཡིག་དེ་ག་རེ་བཞག་ཡོད་རེད་ཟེར་ཡོང་དུས་རེད་བ། བརྡ་སྦྱར་ས་གི་ད་དཔེར་ན། དཀར་ཟས་འདྲ་ཅིག་ཡིན་པ་ཡིན་ན་བ་ལང་དཀར་པོ་འདྲ་ཅིག་ཡིན་པ་ཡིན་ན་བ་ལང་དཀར་པོ་སྟེང་གི་ལྡོག་པ་ཆེ་ཆུང་གཉིས་དེ་བཞག་ཡོད་རེད། དཀར་ཟས་མ་ཡིན་པ་ལས་ལོག་པར་དང་། དཀར་ཟས་ཀྱི་སྟེང་དུ་ནོག་སོགས་འདུས་པ། མ་ཡིན་པ་ལས་ལོག་པ་གཉིས་པོ་དེ་བཞག་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་གི་ནང་པ་སངས་རྒྱས་པའི་ལུགས་ལ་བརྡ་ཡིག་དེ་ལ་དེ་ནི་གཞན་སེལ་བཞག་ཡོད་རེད་བ། ནོག་སོགས་འདུས་པ་གང་མ་ཡིན་པ་ལས་ལོག་པ་ལྟ་བུ་ཅིག་བཞག་བྱུང་སྟེ། ད་ནོག་སོགས་དང་མི་ལྡན་པ་དེ་རྣམ་པར་བཅད་ནས། ནོག་སོགས་དང་ལྡན་པར་ཡིན་པ་ཅིག་གོ་བསྡད་ཡོད་རེད་བ། ད་གང་ལྟར་བརྡ་སྦྱར་བྱུང་སྟེ་རྣམ་གཅོད་ཀྱི་དགོས་པ་དང་ཡོངས་གཅོད་ཀྱི་དགོས་པ་གཉིས་ཡོད་རེད། ག་རེ་ཟེར་བྱུང་སྟེ་ཡོངས་གཅོད་ཀྱི་དགོས་པ་དེ། ཡོངས་གཅོད་ཀྱི་དགོས་པ་དེ་ག་རེ་རེད་ཟེར་བྱུང་སྟེ་རེད་བ། དཀར་ཟས་ལ་བ་ལང་ཞེས་པ་བརྡ་སྦྱར་བྱུང་སྟེ། ནོག་སོགས་དང་མི་ལྡན་པ་དེ་རྣམ་པར་བཅད་ནས། ཚིག་བརྡ་དེ་ཀྱི་བརྡ་སྦྱར་བའི་གི་དོན་དེ་ཉིད་ཐ་སྙད་ཀྱི་དུས་སུ་ཟེར་དགོས་རེད་བ། ནག་གི་མཐོང་བ་དེ་ཡི་ཚེ་ན། བ་ལང་སྙམ་པའི་བློ་ངང་གིས་སྐྱེ་ཐུབ་པ་དང་། བ་ལང་དེ་ཉིད་ཀྱི་གང་ཟག་ལ་བཞོ་བཀལ་ལ་སོགས་པ་དོན་བརྩི་བར་གོ་ཐུབ་པ། དེ་ཡོངས་གཅོད་ཀྱི་དགོས་པ་འདྲ་ཅིག་ད་རྣམ་གཅོད་ཀྱི་དགོས་པ་ག་རེ་ཟེར་བྱུང་སྟེ་ནོག་སོགས་དང་མི་ལྡན་པ་དེ་རྣམ་པར་བཅད་པའི་སྒོ་ནས། བརྡ་དེ་འཇུག་པར་འགྱུར་བ། བརྡ་དེ་འཇུག་པར་འགྱུར་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ལབ་བྱུང་སྟེ། ད་ཕྱི་རོལ་པ་སྐྱེས་པ་གཞོན་ནུ་མ་ལེན་ལ་སོགས་པ་རྣམས་ཀྱི་གི་རྐྱེན་ག་རེ་བྱེད་དགོས་རེད་ཟེར་བྱུང་སྟེ་རྐྱེན་གཅོད་ཟེར་དགོས་རེད་བ། རྟོག་པ་ཕན་ཚུན་བརྟེན་པ་ཐལ་བའི་གི་རྐྱེན་གཅོད་ཅིག་བཏང་ཡོད་རེད། ཤིང་མ་ཡིན་ལས་ལྡོག་པ་ཡི། ཤིང་དེ་འཛིན་ན་གཉིས་པོ་དག་ཕན་ཚུན་བརྟེན་པའི་གཅིག་འཛིན་པ། མེད་ན་གཉིས་ཀ་མི་འཛིན་འགྱུར་ཟེར། དུ་ཟེར་ནས་གསུངས་པ་རེད། ད་གཞན་སེལ་བརྡ་ཡུལ་དུ་བཞག་སོང་བ་ཡིན་ན་རེད་བ། དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་བརྡ་དེ་སྦྱར་སོང་བ་ཡིན་ན། དེ་ནས་དོན་དེ་རྟོགས་ཡ་ཟེར་གི་ཡོད་མ་རེད་ཟེར། དོན་དེ་རྟོགས་པར་བྱེད་པ་ལ་དོན། དཔེར་ན་ཤིང་འདྲ་ཅིག་ཡིན་པ་ཡིན་ན་རེད་བ། ཤིང་དེ་རྟོགས་བྱུང་སྟེ། ཤིང་མ་ཡིན་རྣམ་པར་བཅད་པ་ལ་ལྟོས་དགོས་འདུག་བ་ཟེར། ཤིང་མ་ཡིན་རྣམ་པར་བཅད་པ་ལ། དེ། རྣམ་པར་བཅད་པ་ལ་ཤིང་མ་ཡིན་དེ་ངོས་ཟིན་དགོས་ཀྱི་ཡོད་རེད་ཟེར། ཤིང་མ་ཡིན་དེ་རྟོགས་དགོས་ཀྱི་ཡོད་རེད་ཟེར། ཤིང་མ་ཡིན་མ་རྟོགས་པ། དེ་ནས་ཤིང་མ་ཡིན་དེ་ཤིང་། ཤིང་མ་ཡིན་པ་ངོས་འཛིན་སྟངས་ཟེར་གི་ཡོད་མ་རེད་ཟེར། ཡང་དེ་རྟོགས་པ་ལ་ཡང་ཤིང་མ་ཡིན་ངོས་ཟིན་དགོས་ཡ། དེ་འདྲ་བྱས་ནས་ཕར་ཕར་བརྩིས་སོང་བ་ན་རྦད་དེ་ཐུག་མེད་འདྲ་ཅིག་ཆགས་འགྲོ་གི་ཡོད་རེད་ཟེར། དེ་འདྲ་ཡང་དེ་ཐོག་མར་ཤིང་ངེས་པ་དེ་ཡི་ཚེ་ན་ཤིང་མ་ཡིན་རྣམ་པར་བཅད་པ། འོ་ན། ཤིང་མ་ཡིན་རྣམ་པར་བཅད་པ། དེ་རྟོགས་བྱུང་སྟེ་དེ་མ་ཡིན་པ་རྣམ་པར་བཅད་པ་དེ་ཡང་ངེས་དགོས་ཀྱི་སོང་ཙང་། ཤིང་རྟོགས་པའི་གི་དུས་སྐབས་སུ་གལ་མི་འདུག་ཟེར། གཅིག་ནི་དེ་རེད། གཉིས་ནས་ཤིང་རྟོགས་རྒྱུ་དེ་ཤིང་མ་ཡིན་རྟོགས་དགོས་ཀྱི་འདུག་ཟེར། ཤིང་མ་ཡིན་རྟོགས་རྒྱུ་དེ་ཤིང་རྟོགས་དགོས་ཀྱི་འདུག་ཟེར། ཤིང་དང་ཤིང་མ་ཡིན་འཛིན་པའི་རྟོག་པ་གཉིས་པོ་དེ་རྟོག་པ་ཕན་ཚུན་ཐལ་འདུག་ཟེར། དོ་ཟེར་གྱི་ན་རྐྱེན་གཅོད་བྱས་པ་རེད། ད་རང་ལུགས་ཀྱི་རྟེན་གྱི་རྐྱེན་དེ་བཟུང་མ་རེད་ཟེར། རང་ལུགས་ལ་རེད་བ། དཔལ་ཆོས་ཀྱི་གྲགས་པ་རང་ལུགས་ལ་རྐྱེན་དེ་ཡོང་གི་མ་རེད་ཟེར། དོ་ཟེར་གྱི་ན་དགག་སྤོང་བྱེད་ཀྱི་ཡོད་རེད་བ། ད་དེ་ལ་དཔྱད་པར་བརྩི་དགོས་ཡ་དེ་ག་རེ་ཟེར་བྱུང་དེ་རེད་བ། ཤིང་དེ་རྟོགས་བྱུང་དེ་ཤིང་མ་ཡིན་ངོས་ཟིན་དགོས་རེད་ཟེར་ནས་རང་ལུགས་ཀྱིས་དེ་ངོས་ཟིན་མི་དགོས་མདོག་མདོག་དང་རྟོགས་མི་དགོས་མདོག་མདོག་འདྲ་ཞིག་ཡོད་རེད། ད་དེ་རྟོགས་དགོས་སོང་བ་ཡིན་ན་རེད་བ། རྟོག་པ་ཕན་ཚུན་ཐལ་བའི་རྐྱེན་དེ་འཇུག་ཤེས་ཡོད་རེད་བ། དེ་རྐྱེན་སྤོང་དེ་བརྩི་དགོས་ཡོད་རེད་བ། ད་དེ་འདྲ་ཡིན་པ་ཡིན་ན་རང་ལུགས་ལ་དཔེར་ན་སྟོང་པ་ཉིད་འདྲ་ཅིག་རྟོགས་དགོས་པ་ཡིན་ན། སྟོང་པ་ཉིད་ཅིག་གི་ལོག་ཕྱོགས། དེ་ནས་དགག་བྱ་གི་བདག་དེ་ངོས་ཟིན་དགོས་ཡོད་རེད་བ། དགག་བྱ་གི་བདག་དེ་ངོས་མ་ཟིན་པར་བྱས་ན་སྟོང་ཉིད་རྟོགས་ཡ་ཟེར་གི་མེད་རེད་བ། རྟག་པའི་དངོས་ལ་མ་རིག་པ། དེ་ཡང་དངོས་མེད་འཛིན་མ་ཡིན་ཟེར་བ་ནང་བཞིན་དེ་ཚོ་རིགས་པ་གཅིག་པ་འདྲ་ཅིག་དཔེར་ན། གཞི་འདི་ལ་དེ་ནི་གང་ཟག་བཀྲ་ཤིས་ཟེར་མི་འདུག་ཟེར་ལབ་པ་ཡིན་ན་རེད་བ། ས་ཕྱོགས་དེ་ལ་མེད་རྒྱུ་གི་བཀྲ་ཤིས་དེ་ཧ་གོ་དགོས་རེད་མ་གཏོགས་པའི་བཀྲ་ཤིས་ཧ་མ་གོ་བ་བྱས་ན་དེ་བཀྲ་ཤིས་མི་འདུག་ཟེར། ཧ་གོ་ཡ་ཟེར་གི་ཡོད་མ་རེད་ཟེར། དེ་འདྲ་ཡང་ལབ་ བསྡད་ཡོད་རེད། རིགས་པ་དང་ལྡན་པ་སྐད་ཆ་རང་ལུགས་ཀྱི་བསྟན་བཅོས་ཚད་ལྡན་དེ་གི་ནང་སླེབས་བསྡད་ཡོད་རེད། གཞི་དེ་མ་ཤེས་པར་བྱས་ནས་གཞི་དེ་གང་ལྟར་མེད་ཀྱི་གང་ཟག་དེ་ཧ་མ་གོ་བ་བྱས་ནས་དེ་མེད་པ་ག་འདྲ་བྱ་དགོས་རེད། ད་དེ་འདྲ་ཞིག་ཧ་གོ་དགོས་པ་ཡིན་ན་དེ་ནི་རྟོག་པ་འཕེན་སེལ་གྱི་ཐལ་བའི་སྐྱོན་དེ་རང་ལུགས་ལ་ཚུར་སོང་ཡོང་གི་རེད། སྐྱོན་དེ་རེད། གཉིས་ནས་ང་ཚོ་སྤང་བྱ་ཡོད་ར། སྤང་བྱ་དང་གཉེན་པོ་གཉིས། སྤང་བྱ་ངེས་པ་ལ་གཉེན་པོ་དེ་ཧ་གོ་དགོས་ཀྱི་རེད་དམ་མ་རེད། ཡང་ན་གཉེན་པོ་ངེས་པ་ལ་སྤང་བྱ་དེ་ཧ་གོ་དགོས་ཀྱི་རེད་དམ་མ་རེད། རེད་བ། སྤང་བྱ་དེ་ཧ་མ་གོ་བ་བྱས་ནས་གཉེན་པོ་ག་འདྲ་ཅིག་ངེས་དགོས་རེད། དེ་གཉེན་པོ་དེ་གཉེན་པོ་ཡིན་པ་ངེས་དགོས་རེད་བ། སྤང་བྱ་གང་གི་གཉེན་པོ་ཡིན་པ་ངེས་དགོས་རེད། ད་སྤང་བྱ་ངེས་ན་གཉེན་པོ་ཡིན་པ་ངེས་དགོས་ཡ་དང་གཉེན་པོ་ངེས་ན་སྤང་བྱ་ཡིན་པ། སྤང་བྱ་ངེས་དགོས་ར། དེ་འདྲ་ཆགས་སོང་བ་ཡིན་ན་སྤང་བྱ་དང་གཉེན་པོ་གཉིས། སྤང་གཉེན་གཉིས་ཕན་ཚུན་ལྡོག་པར་ཐལ་བའི་སྐྱོན་ཡང་འཇུག་བདེ་བ་འདྲ་ཅིག་ད་ག་ནང་བཞིན་གྱི་སྐྱེས་པར་ཚིག་ས་གི་སྒོ་གཅིག་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས། རང་རྒྱུད་ཀུན་འབྱུང་བདེན་པ་ལས་ཚུར་འཁོར་བས་བསྡུས་པའི་ཆོས་རྟོགས་ཀྱང་དེ། རང་འབྲས་སྡུག་བསྔལ་བདེན་པ་གཅིག་ཏུ་ཀྱང་འཁོར་བས་བསྡུས་པའི་ཆོས་དེ་རྟོགས་དགོས་ཡ་དང་། རང་འབྲས་སྡུག་བསྔལ་བདེན་པ་གཅིག་ཏུ་ཀྱང་འཁོར་བས་བསྡུས་པའི་ཆོས་རྟོགས་ཀྱང་དེ། རང་རྒྱུད་ཀུན་འབྱུང་བདེན་པ་ལས་ཚུར་འཁོར་བས་བསྡུས་པའི་ཆོས་དེ་རྟོགས་དགོས་སོང་འདྲ་ཅིག་དེ་ཡི་སྟེང་ལ་ཡང་བཟུང་མཚམས་དང་རིགས་པའི་སྒོ་ནས་ཕྲ་ཞིབ་ཀྱི་བཟུང་མཚམས་ཕྲ་མོ་ཕྲ་མོ་ག་འདྲ་ཡོད་མེད་དཔྱད་པར་བརྩི་དགོས་ཡ་འདྲ་ཅིག་མཐོང་བསྡད་ཀྱི་ཡོད། ད་ག་ནང་བཞིན་སེམས་དང་སེམས་བྱུང་གཉིས། རེད་བ། རྟོག་པ་འཕེན་སེལ་བརྟེན་པར་ཐལ་བའི་སྐྱོན་འཇུག་དང་མ་རེད། སྐྱོན་འཇུག་གི་རེད་དང་མ་རེད། ད་ག་ནང་བཞིན་བདག་རྐྱེན་དང་བདག་འབྲས་གཉིས་རྟོགས་ཀྱང་འདི་རེད་བ། བདག་རྐྱེན་རྟོགས་ཀྱང་འདི་བདག་འབྲས་རྟོགས་ཀྱི་རེད་དང་རེད་མ་རེད། བདག་འབྲས་རྟོགས་ཀྱང་འདི་བདག་རྐྱེན་རྟོགས་ཀྱི་རེད་དང་མ་རེད། མི་རྟག་པ་རྟོགས་ཀྱང་འདི་རྟག་པ་རྟོགས་ཀྱི་རེད་དང་མ་རེད། རྟག་པ་རྟོགས་ཀྱང་འདི་མི་རྟག་པ་རྟོགས་ཀྱི་རེད་དང་མ་རེད། འོ་ད་དེ་འདྲའི་རང་ལུགས་ལ་ཡང་དཔྱད་པར་བརྩིས་ནས་ད་དེ་གི་རྟོགས་དགོས་པ་ཡིན་ན་རེད་བ། དེ་ནས་རྟོག་པ་འཕེན་སེལ་བརྟེན་པར་ཐལ་བའི་ཐལ་བ་དེ་རང་ལུགས་ལ་འཕེན་ཡོང་དེ་སྤོང་མི་ནུས་པ་འདྲ་ཅིག་འོ་དེ་འདྲ་རེད། རྩ་བའི་ཆ་ནས་དེ་མ་ཡིན་རྣམ་པར་མ་བཅད་པ། དེ་མ་ཡིན་རྣམ་པར་མ་བཅད་པར་དེ་རྟོགས་ཡ་ཡོད་མ་རེད་ཟེར་ལབ་དགོས་ཡོད་རེད་བ། ཤིང་དེ་གི་དཔེར་ན་ཤིང་ཞེས་པའི་སྒྲ་དེ་གི་ཤིང་དེ་བརྗོད་ཀྱང་དེ་ཤིང་མ་ཡིན་རྣམ་པར་མ་བཅད་པ་ཤིང་དེ་ངེས་མི་ཐུབ་ཟེར་དེ་གི་ལབ་དགོས་རེད་བ། དེ་ད་ཤིང་རྟོགས་ཀྱང་དེ་ཤིང་མ་ཡིན་རྣམ་པར་བཅད་དགོས་རེད་གསུངས་པ་རེད། དེ་འདྲ་གསུངས་ཀྱང་དེ་དག་ལ་ཤིང་མ་ཡིན་དེ་མ་རྟོགས་པར་བྱས་ནས་ཤིང་དེ་ག་འདྲ་ཅིག་ངེས་དགོས་རེད། དེ་དང་བཅད་དགོས་ཡ་དུ་ཟེར་ན་ཆགས་བསྡད་ཡོད་རེད། དེ་འདྲ་འདྲ་ཅིག་མཐོང་བསྡད་ཀྱི་འདུག་གང་ལྟར་རེད་བ། གཅིག་ནི་དེ་རེད། གཉིས་ནི་ད་ཚོར་བ་དེ་ཚོ་གི་ད་སྤྱི་གཙོ་བོ་ལ་བརྡ་རྒྱག་དགོས་རེད་ཟེར། གྲངས་ཅན་པ་དེ་ཚོ་གི་རེད་བ། སྤྱི་གཙོ་བོ་ལ། ད་སྤྱི་གཙོ་བོ་ལ་བརྡ་རྒྱག་པ་ཡིན་ན། དེ་འདྲ་གི་དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་གཞན་གྱིས་སེལ་བ་ལ་བརྡ་རྒྱག་པ་དེ་ཉེས་པ་དེ་ཚོ་ཡོང་གི་མ་རེད་ཟེར་ལབ་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་ལ་ཡང་དཔྱད་པར་བརྩི་དགོས་ཡ། སྤྱི་གཙོ་བོ་བརྡ་རྒྱག་པ། སྤྱི་གཙོ་བོ་ལ་བརྡ་རྒྱག་པ་ཡིན་ན། ཉེས་པ་དེ་ག་རེ་ཅིག་མཐོང་བསྡད་ཡོད་རེད་ཟེར་ཀྱང་འདི་རེད་བ། སྤྱི་གཙོ་བོ་དེ་དཔེར་ན་སྐལ་བཟང་དང་ནག་གི་གཉིས་ཀ་ལ་ཁྱད་མེད་དུ་ཁྱབ་བསྡད་ཡོད་རེད་བ། དེ་ཁྱབ་བསྡད་དེ། སྐལ་བཟང་ལ་བརྡ་རྒྱག་ཀྱང་དེ་དེ་བརྡ་ཡིག་དེ་སྤྱི་གཙོ་བོ་དེ་སོང་བ་ཡིན་ན། ཐ་སྙད་ཀྱི་དུས་སུ་ནས་རྟ་དང་ར་དང་ལུག་ག་འདྲ་ཅིག་མཐོང་བ་ཡིན་ན་ཡང་། བ་ལང་སྙམ་པ་གི་དེ་ནས་བློ་ངང་གིས་སྐྱེ་བར་ཐལ་ཟེར། རེད་བ། བརྡ་དུས་ཀྱི་སྐབས་སུ་སྤྱི་གཙོ་བོ་དེ་བརྡ་ཡུལ་དུ་སོང་བའི་ཕྱིར་ཟེར། ཁྱབ་དེ་ག་རེ་རེད་ཟེར་ཡོང་དུས་སྤྱི་གཙོ་བོ་དེ་གོ་མ་ཁྱབ་པ་ཟེར་མཁན་མེད་རེད་ཟེར། བ་ལང་ལ་ཁྱབ་བསྡད་ཡོད་རེད། ར་དང་ལུག་ལ་ཁྱབ་བསྡད་ཡོད་རེད། ཀུན་ལ་ཁྱབ་པ་དུ་ཅན་ཆགས་བསྡད་ཡོད་རེད་ཟེར། ཡང་ན་སྤྱི་གཙོ་བོ་དེ་ལ་ཐམས་ཅད་ལ་ཁྱབ་པའི་སྤྱི་གཙོ་བོ་དང་ཉི་ཚེ་བའི་སྤྱི་གཙོ་བོ་ཟེར་བཞག་དགོས། དེ་འདྲའི་གནས་སྟངས་ཡོད་རེད་པས་ཟེར། དེ་ངའི་གནས་སྟངས་སྤྱི་གཙོ་བོ་ལ་ཐམས་ཅད་ལ་ཁྱབ་པའི་སྤྱི་གཙོ་བོ་དང་ཉི་ཚེ་བ་ལ་ཁྱབ་པའི་སྤྱི་གཙོ་བོ་ཟེར་མཁན་མཐོང་མ་སོང་། དེ་འདྲའི་བཞག་མ་ཐུབ་པ་ཡིན་ན་རེད་བ། དེ་ནི་བ་ལང་ལ་སྐལ་བཟང་ལ་བ་ལང་ཞེས་པའི་བརྡ་རྒྱག་པ་དེ་ཡི་ཚེ་ན། སྤྱི་གཙོ་བོ་དེ་བརྡ་ཡུལ་དུ་སོང་བ་ཡིན་ན། བརྡ་རྒྱག་ས། ད་ལྟ་སྤྱི་གཙོ་བོ་དེ་ར་དང་ལུག་གང་ག་ལ་ཁྱབ་བསྡད་ཡོད་སོང་ཙང་། འོ་ད་ཕྱིས་སུ་ནག་གི་དང་བ་ལང་ག་འདྲ། བ་ལང་དང་ར་དང་ལུག་ག་འདྲ་ཅིག་མཐོང་བ་ཡིན་ན་ཡང་ཁྱད་མེད་དུ་བ་ལང་ངོ་སྙམ་པའི་བློ་ངང་གིས་སྐྱེ་བ་དང་དེ་འདྲ་ཅིག་ཐལ་བ་ཡོང་གི་འདུག་བསམ་སོང་འདྲ་ཅིག་གཅིག་ནི་དེ་རེད། གཉིས་ནི་ད་སྤྱི་གཙོ་བོ་དེ་རང་ལུགས་ཀྱི་ཡང་སྤྱི་གཙོ་བོ་དེ་བརྡ་ཡུལ་མ་ཡིན་ཏེ། སྤྱི་གཙོ་བོ་དེ་བཞོ་བཀལ་ལ་སོགས་པ་བསྟན་སེལ་ནུས་ཀྱི་མ་རེད་ཟེར། འོ་དུ་ཅིག་ན་ལབ་བསྡད་ཡོད་རེད་བ། བཀག་བསྡད་ཡོད་རེད་བ། ད་དེ་ཕར་བཀག་པ་དེ་རང་ལུགས་ལ་ཚུར་གྱི་བསམ་བློ་ཅིག་བཏང་བ་ཡིན་ན། དཔལ་ཆོས་ཀྱི་གྲགས་པའི་གི་ཚད་མ་རྣམ་འགྲེལ་ན་རྣམ་པར་སྣང་བ་ཅན་ལ་འགོད་ཟེར་བྱུང་སྟེ། དཔེར་ན་ཤིང་འདྲ་ཡིན་ན་དེ་ནས་བརྡ་རྒྱག་བྱུང་སྟེ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལ་ལོག་པར་སྣང་བ། ཤིང་སྟོང་པ་ལ་ཤིང་སྣང་བ་ཅིག་ཡོད་རེད་བ། དེ་ལ་བརྡ་སྦྱར་བའི་སྲོལ་འདྲ་ཅིག་ཤིང་མ་ཡིན་ལ་ལོག་པ་སྣང་བ་དེ་ལ། དེ་ཡང་གི་དེ་ནི་བརྡ་ཡིས་མ་ཡིན་པར་ཐལ་ཟེར། རེད་བ། ཤིང་གི་གཏན་ཚིགས་པ་ནང་བཞིན་ཁོ་གཏན་ཚིགས་མི་ནུས་པའི་ཕྱིར། རྟོག་པ་ལ་ཤིང་གི། ད་དེ་ཤིང་གི་གཏན་ཚིགས་པ་ནང་བཞིན་ཁོ་ཤིང་གཏན་ཚིགས་ཟེར་བ་ཡིན་ན། དེ་ཤིང་རེད་དང་མ་རེད། དེ་ཤིང་མ་རེད་བ། རྟག་པ་རེད་བ། འོ་དེ་འདྲ་རེད། བ་ལང་འཛིན་པའི་རྟོག་པ་ལ་དཔེར་ན། བ་ལང་མ་ཡིན་པ་ལ་ལོག་པ་སྣང་བ་དེ་ཆོས་ཅན་ཟེར། བ་ལང་ཞེས་པའི་གི་བརྡ་སྦྱར་བའི་ཡུལ་མ་ཡིན་པར་ཐལ་ཟེར། བརྡ་སྦྱར་ས། བརྡ་འགོད་ས་དེ་མ་ཡིན་པར་ཐལ་ཟེར། རེད་བ། བཞོ་བཀལ་ལ་སོགས་པ་གཏན་ཚིགས་མི་ནུས་པའི་ཕྱིར། བཞོ་བཀལ་ལ་སོགས་པ་གཏན་ཚིགས་མི་ནུས་པ་སོང་ཙང་བ་ལང་ཞེས་པའི་བརྡ་སྦྱར་བ་རིགས་མ་རེད་ཟེར། རེད་བ། ཨོ་དུ་བྱས་ན་གསུངས་པ་རེད་བ། དེ་ལ་རིགས་ལྡན་ཚེ་རིང་མིན་ཟེར། དེ་ལ་རིགས་ལྡན་ཚེ་རིང་མིན་ཟེར། ད་དེ་ཡང་ཀྱང་ཅན་ཡིག་ཆ་ནས་ཡང་དངོས་མིང་བརྡ་སྦྱར་བའི་ཡུལ་མ་ཡིན་ཟེར་བ་རེད་དམ། སྤྱིར་བཏང་བརྡ་སྦྱར་བའི་ཡུལ་མ་ཡིན་ཟེར་བ་རེད། རྣམ་པ་སྣང་བ་ཅན་ལ་འགོད་ཟེར་བྱུང་སྟེ་བརྡ་སྦྱར། རྣམ་པ་སྣང་བ་ཅན་ལ་འགོད་ཟེར་བྱུང་སྟེ་སྤྱིར་བཏང་བརྡ་སྦྱར་བའི་ཡུལ་རེད་ཟེར། བརྡ་སྦྱར་ས་རེད་ཟེར་དུ་བྱས་ན་ཤེས་ཡོད་རེད་བ། དེ་བརྡ་སྦྱར་ས་མ་ཡིན་པ་དང་བཞོ་བཀལ་ལ་སོགས་པ་གཏན་ཚིགས་མི་ནུས་པ་ཡིན་པའི་ཕྱིར། བཞོ་བཀལ་ལ་སོགས་པ་གཏན་ཚིགས་ནུས་ཀྱི་མ་རེད་བ། བཞོ་བཀལ་ལ་སོགས་པ་གཏན་ཚིགས་མི་ནུས་པ་ཡིན་པ་ད་ཁོ། རྟོག་པའི་སྣང་བ་ཙམ། རྟོག་པའི་རྟགས་ཙམ་ཡིན་པའི་ཕྱིར། རེད་བ། ད་དེ་ཁྱབ་པ་མེད་པ་ཡིན་ན་སྤྱི་གཙོ་བོ་དེ། བརྡ་ཡིས་དེ་མི་འཇོག་པ། སྒྲུབ་ཚུལ་ལ་དེ་སུ་བྱས་ན། དུ་སུ་བྱས་ན་ཕར་བསམ་བློ་གཏོང་དུ་དགོས་པ་མ་རེད་པས། ཨོ་དེ་འདྲ་བྱས་ན་གང་ལྟར་གཅིག་དགོས་ཡང་འདྲ་གཅིག་ད་དེ་སྐབས་སུ་ཟེར་དགོས་རེད་བ། རྟོག་པ་འཕེན་ས་བསྟན་པ་ཐལ་བའི་རྐྱེན། མཚོ་བྱུང་འདི། ཤིང་ལ་བརྡ་སྦྱར་བའི་ཤིང་མ་ཡིན་པའི་རྣམ་པར་བཅད་པ་དང་ཤིང་མ་ཡིན་པ་རྣམ་པར་བཅད་པ་རྟོགས་རྒྱུ་ལས་ཤིང་མ་ཡིན་པ་རྟོགས་དགོས་ཡ་དང་དེ་རྟོགས་སོང་ཡང་དེ་མ་ཡིན་པ་རྟོགས་དགོས་ཡ་དང་ནི་ཤིང་རྟོགས་པའི་དུས་སྐབས་སུ་སྐད་མེད་རེད། ཤིང་རྟོགས་པའི་དུས་སྐབས་མེད་དེ་ཤིང་མ་ཡིན་རྟོགས་པའི་དུས་སྐབས་ཡང་མེད་རེད། གང་ལྟར་ཤིང་དང་ཤིང་མ་ཡིན་པ་གཉིས་ཀ་ཤེས་བྱ་ལ་ནི་ཚད་མས་ཀྱི་རྟོགས་པའི་དུས་མི་སྲིད་པར་ཐལ་བ་ལ་སོགས་པ་དུ་བྱས་ན་ལྷབ་བསྡད་ཀྱི་འདུག་བསམ་བསམ་འདྲ་ཅིག་ད་དེ་རང་ལུགས་ལ་ཡང་དཔྱད་གཞིར། ཆོས་ཅན་རིགས་མང་པོ་ཅིག་དཔེར་ན་སྤང་གཉེན་གཉིས་དང་ལྡོག་སྐལ་གཉིས་དང་རྟག་མི་རྟག་གཉིས་དང་བདག་གཅིག་དང་བདག་འབྲས་གཉིས་དང་རེད་བ། དེའི་སྐོར་ལ་ཡང་དཔྱད་པར་བརྩི་དགོས་ཡ། ད་དེ་འདྲ་འདྲ་ཅིག་ཁ་ཤས་མཐོང་བསྡད་ཀྱི་འདུག་ད་དོགས་པ་ཟེར་ན་འདྲ་མི་འདུག་སོ་སོའི་རྣམ་རྟོག་འཆར་སྣང་ཙམ་རེད་བ།